མཚོ་པདྨ། འདི་མཉམ་དུ་སྦྱར་ར་ཞུ་བ་དེ་འདི་རུ་བ། འདི་རུ་བ། དང་པོ་དེ་གི་ཁྱེད་རང་གི་འདུ་བྱེད། མཚོ་པདྨ་དེ་ཚོ། ཁྱེད་རང་གི་དེ་ཡ་ས་པང་དང་དེ་གཉིས་གསེར་ཡིག་བརྒྱབ་ཤག་ན། འདི་ང་རང་ལ་ཆོལ་ཁ་གསུམ་ཐུན་མོང་ནས་ཡོད་ལབ་པ་རེད་བ། ཐུན་མོང་ནས་བྲིས་བྱས་ན་ཐུན་མོང་ནས་ནི། ཆོལ་ཁ་ཐུན་མོང་ནས་ནི། འོ་དེ་ལས། དེ་ལས་འོ་དེ་ལས། འོ་དེ་ལས། ཆོལ་གསུམ་ཐུན་མོང་མི་མང་ནས་ཟེར་ལབ་སོང་འདུག་རེད་ཡོད་ད། རེད། ཆོལ་ཁ་གསུམ་ཐུན་མོང་ནས་རྒྱ་བོད་འབྲུག་གསུམ་ལ་རེད། གང་ཡིན་ཕྱི་རྒྱལ་རྒྱ་མཚོ་ཡོད་ད། དེ་ལ་དང་། རྒྱ་བོད་མ་གཏོགས་རྒྱ་བལ་ཕྱི་རྒྱལ་ཡོད་མ་རྒྱ་བལ་འབྲུག་ཕྱི་རྒྱལ་ཡོད་འགྲོ་པ་ལོ། ཕྱི་རྒྱལ་ཡོད་འགྲོ། ཆོལ་ཁ་གསུམ་ཐུན་མོང་ལས་ཚང་མ་འདི་ཚང་། ད་ཡག་ཤོས་ཐུན་མོང་ལ་ནི། ཆོལ་ཁ་གསུམ་ལ་འགྲོ་དགོས། ཚང་མ་འདི་ཚང་། འདི་ད་ལྟ་ཁྱེད་གསུངས་ཡ་དེ་རེད། ཚང་མ་ཡོད། ང་ཚོ་དེ་དང་མཐུན་དུ་གནང་བ་ཡིན་ན་གང་གོང་རིམ་གྱི་ཐག་གཅོད་གང་གནང་མ་གནང་ནི་གོང་རིམ་རོགས་རོགས། དེ་རེད། རྣམ་པ་ཚོ་པར་ད་མང་པོ་ཞེ་དྲག་བསྐྱོན་སོང་། བྱང་ཆུབ་ལགས། འདི་ཀོ་པི་བྱས་ནས་ད་ལྟ་ཁོང་ཚོ་ལ་རེ་རེ་སྤྲད་བཞག་ཨ་ཡ་ཁོང་ཚོ་གལ་ཆེ། ང་ཚོའི་འགྲོ་སྟངས་འདི་ཚོ་ཞུས་ན། ང་ཚོ་དེ་ཐག་ཆོད་ཆོད་དེ་འདྲ་རེད་པས། དེ་འདྲ་རེད་པས། ཅི་ཞིག་གསུང་འགྲོ་དགོས་ཀྱི་ཡོད་རེད། ང་འགྲོ་ཡིན་ན་ཡི་གེ་མནན་སོང་། ཡི་གེ་མནན་པ་ཡིན་ན་དེ་ཞིག་ཏུ་དེ་ཞིག་གཞི་འཛིན་དགོས་ཀྱི་ཡོད་རེད། ང་ཚོ་ཚོ་ནང་ལ་འདི་ག་དེ་འགྲིག་འགྲིག་རྣམ་པ་ཚོ་མཉམ་སྤྱོད་ན། འདི་ནང་འདི་ཡག་པོ་གཟིགས་གནང་རོགས། འདི་ནུས་པ་ཤོད་གནང་དོན་ལ་ཡང་འདི་ཞིག་འདི་ཐག་གཅོད་ཡིན་ན་ཡང་འདི་ཡག་པོ་གསུང་མ་རོགས། ད་ཅི་མི་འདུག་ལྷ་ཡི་མ་རེད། ད་ནི་དེ་ཤེས་དེ་མ་ཤེས་ནི་ཁ་སང་ཡོང་། ལགས་སོ་ད། ཁྱེད་ནི་ཐོན་གྱི་ཐོན་གསལ་བསྒྲགས་བྱས་ཡོད་ལགས་སོ། ལགས་སོ་ད་འོ་དེ་ལགས་སོ། ཁོ་ཚོ་གང་ག་གཅིག་པ་རེད། རྒྱ་གར་ཁ་སྐད་མི་ཟེར་ཨེ་ཕ་ནི་ཁ་ཤ་ཐུབ་པ་དེ་རེད། ཁོ་རང་གཅིག་གར་ཟེར་དགོས་རེད། རྩ་ཤར་ས་རི་མ་ནུབ་གཏོང་ཟེར་བ་ནང་གི་ལས་ཀ་ལས་བསྡད་ཡོད། དེ་ང་རང་སྐད་བསམ་ཚུལ་འདྲ། དེ་སྔ་གང་བྱས་པ་ཚར་ཚར་རེད། མ་འོངས་པ་ལ་དེ་ཟེར། བོད་གཞུང་མིང་ཁོ་བོད་གཞུང་རྒྱབ་རྟེན་ཟེར་འགྲོ་བསྡད་པའི་བར་དུ་ལས་གསར་འགོད་པ་དྲང་པོ་དྲང་བཤད་བྱས་རེ་བ་འདྲ་བོ་ཞིག་ང་རང་འབོད་སྐུལ་ཞུ་གི་ཡོད། འོ་དེ་དེ་དེ་སྔ་ནོར་ཝེ་རླུང་འཕྲིན་ཁང་གི་ལས་ཀ་ལས་བསྡད་མཁན་ང་རང་དཔེ་བློ་ཕམ་ཡོད། མ་འོངས་པར་དེ་འདྲའི་མ་ཡོང་བའི་རེ་བ་དེ་ང་རང་བསྡད་ཡིན། ནས་རིགས་རྒྱག་གི་ད། དེ་ཚང་མ་ཤེས་གསལ་རེད། ད་ལྟའི་སྐབས་སུ་དངོས་གནས་དྲང་གནས་ད། ཁྲིམས་མཐུན་གང་ཡང་མེད་པ་ཚང་མ་དངོས་གནས་དྲང་གནས་འབོ་ལུག་ཚར་ད། ད་ཁྱོད་བསྐྱར་དུ་ཟམ་གདོང་རིན་པོ་ཆེ་ཅིག་བསྐྱར་ད། ད་མི་མང་ག་རེ་བྱེད་དགོས་རེད་ཟེར་ད་འབོ་དངོས་གནས་དྲང་གནས་དེ་ལུག་ཚར་བཞག་ཟེར་ནས་ཁྱོད་ཁྱོད་ཀྱིས་ཞུ་རོགས་ཞུ། འོ་དེ་ཁོ་ཐུགས་རྗེ་ཆེ། མཚོ་པདྨ་ནས་ཕེབས་ཤག་མཚོ་པདྨ་མི་མང་མཚོ་པདྨ་གང་ག་མ་རེད། མཚོ་པདྨ་ཟེར་ནས་འདི་མི་མང་ཡོངས་རྫོགས་ཀྱི་ཚབ་མཚོན་ནས་མི་མང་ཁག་ཅིག་རེད། མི་སྣ་95ཡོད། དེ་གས་ད་ཁ་པར་ཨང་གྲངས་དང་སེན་ཊར་དང་གང་ག་འདི་ནས་རེད། དེ་ནས་ང་དེ་གི་ད་ཚར་འདུག་ཟེར་ནས་འདི་ན་སླེབས། ད་ལྟ་ཁོང་ཞུས་པ་དེ་ཚོ་དེ་ཅི་ཡོད་ཤོད་ཅི་དགོས་མི་འདུག་ཅི་ཤོད་རེད། ད་ལྟ་རྡོག་རྡོག་དེ། ཁྲིམས་ཡིག་ཟུར་པ་ས། ཁོ་རང་ཚོས་མར་འགྲོ་དགོངས་པ་ཞུས། ཁོ་རང་ཚོ་གི་སྡོད་ས་གི་ཁང་པ་ཐམས་ཅད་བརླག་རེད་ཟེར་བའི་སྐད་ཆ་དེ་ནི་གོ་གི་འདུག་ར། དེ་ཏག་ཏག་བྱས་ཚར་དུས་ཡོང་ས་མི་སྣ་ཟུར་པ་ཁ་ཅིག་དེ་ནས་རྒྱ་ལུགས་ནས་བཏུས་ནས་ར། དེ་ནས་ཁོ་རང་ཚོ་བཙན་དབང་བྱས་ནས་ཡོང་གི་རེད། ད་ལྟ་བཙན་དབང་རེད་ད་རེད། ག་རེ་བྱེད་དགོས་དོན། རྒྱ་གུང་ཁྲན་གྱི་བྱེད་སྟངས་དེ་གཅིག་པ་གཅིག་རྐྱང་རེད་ད། དེ་ནས་དེ་ང་རང་གི་བསམ་ཚུལ་རེད་ད། མཚོ་པདྨ་མི་90དེ་ངས་དེ་བྱེད་ཀྱི་མེད་ད། ད་ལྟ་མི་མང་བསམ་ཚུལ་འདི་འདྲ་ནས་ཡོད་རེད་ད། ཨོ་དེ་རེད། དེ་རེད་དེ། གལ་ཆེན་ལ་གལ་ཆེན་དེ། ནོར་ཝེ་རླུང་འཕྲིན་ཁང་གི་ཅི་ཡ་དེ་ཁྱོད་ཚོ་གསར་འགོད་པ་རེད། དྲང་པོ་དྲང་བཤད་བྱེད་པ། ག་རེ་ཤེས་པ་དེ་རེད་བ། ཕི་ན་ཀ་ལ་དེ་ཡིན་ན་ཁ་ཕི་ན་ག་ལ་ཡིན་ན་ང་དེ་འདྲ་མ་བྱེད་རེད་བ། སྤྱིར་བཏང་གསར་འགོད་པ་ཟེར་བ་དེ་དང་པོ་ཁོ་རང་ཆོད་སེམས་བརྟན་པོ་ཞིག་ཡོད་རེད་བ། ང་ག་རེ་ཡིན་ནའི་ཤེས་ཀྱི་ཡིན། ད་ཁ་ཤས་གདམ་གའི་སྤྲད་མཁན་དང་དེ་འདྲ་རྒྱ་གར་ལ་གསར་འགོད་པ་མང་པོ་འདུག་ཡོད་རེད། ད་ཆུ་ཚོད་དེ་འདྲ་བྱུང་། དྲང་བདེན་རྡོག་རྡོག་དེ་སྒེར་གཅོད་རིང་ལུགས་ཀྱི་འོག་ལ་མ་འཛུལ་ཡོད་རེད། སོ་སོ་གི་དྲང་པོ་དྲང་བཞག་ཡིན་རོགས་བྱེད་ཟེར་རེ་བ་ཡིན། ད་ངའི་རེ་བ། འོ་དེ་ཡིན་ད་རྡོག་རྡོག་བྱས་ཙང་ང་ཚོ་ཚང་མས་ཁྱེད་རང་བསམ་རྒྱུ་དེ་དྲང་པོ་དྲང་པོ་ཡོང་བའི་རེ་བ་ཚང་མ་ཡིན། མི་ཚང་མས་དེ་འདྲའི་བསམ་ཚུལ་མང་པོ་ཞིག་ཡོང་འདུག་ཁྱེད་རང་ལ་ར། ཚོགས་པ་ཡིན་ན་ཚོགས་པ་གི་དམ་འབུལ་བྱས་ཡ་ཐང་བྱས་མི་མང་ལ་མི་མང་ངོ་རེ་ངོ་རེ་གི་འདི་དགོས་ཡོད་རེད། སོ་སོ་གི་ མཚན་རྟགས་དང་ཨི་མེལ་ཁ་ཤས་པ་ཚང་མ་ཡོད་རེད། ཁ་ཤས་གཅིག་པོ་དེ་བོད་པ་ཡིན་པའི་ཆ་ནས་དཔྱ་ཁྲལ་ལབ་པའི་དེ་བོད་པ་ཡིན་པའི་མཚོན་བྱེད་ཡོད་ན་མེད་ན་ཅིག་ཆགས་འགྲོ་གི་ཡོད་ར། དཔྱ་ཁྲལ་ལབ་པའི་གི་སུ་ལ་དགོས་ཀྱི་ཡོད་ཐོག་མེད། འགྲོ་སྟངས་ཤེས་པ་ཡིན་ན་ང་ཚོ་མི་མང་མི་མང་ང་ཚོ་སེམས་ནང་ལོགས་ལ་ཚོར་བ་འདུག་ད། ཚོར་བ་ཡོད་པ་ཡིན་ནའི་དངོས་སུ་སྟོན་ཡ་ལ་ཡ། ཀླད་པ་གཡུག་དགོས་ཡོད་རེད། ཡིག་ཆ་མང་པོ་ཞིག་ང་ཚོ་ཚང་དགོས་རེད། ཚང་མ་དུས་སོང་པ་ལ་ཡང་ཡར་ཁྱེར་ཁག་པོ་ཆགས་འདུག་ཨ་ནི་དེ་གང་དཔེ་ན་ཆགས་ཞུ་གི་འདུག་ད་ག་རེ་ཟེར་དགོས་རེད། ཅིག་ང་ཚོ་ད་ལྟ་མི་མང་ངོ་ཚབ་བྱེད་བསྡད་ཡོད་ར། ད་མི་མང་ངོ་ཚབ་ལྟ་བུ་བྱས་ནས་ང་ཚོ་འདི་དཔྱ་ཁྲལ་ལ་དེ་ཨང་གྲངས་འདི་བཀོད་ན་འགྲིག་གི་རེད། ཅི་པ་ར་འགྲིག་གི་ར། འགྲིག་གི་རེད། ཨ་ནི་དེ་ནས་སྤྱི་བཏང་སྙན་ཞུ་ཕུལ་མཁན་སུ་ཡིན་པ་ཡིན་ནའི་རེད། མི་གང་ག་རེད། མི་གང་ག་རེད། མི་སྒེར་ཡིན་ནའི་རེད། ཚོགས་པ་ཅིག་སྐྱིད་སྡུག་ཅིག་ཡིན་པ་ཡིན་ནའི་ཚོགས་པ་སྐྱིད་སྡུག་ཡིན་ན་ཚོགས་པ་སྐྱིད་སྡུག་འདི་ག་ཞེས་ཁ་བྱང་ལས་ཤོག་སྒང་ཡིན་པ་གང་ཞིག་ལ་དམ་འབུལ་དགོས་ཀྱི་ཡོད་རེད། ཚོགས་པ་མ་ན་མི་མང་རང་ཡིན་པ། མི་མང་རང་ཡིན་སོང་ན་མི་མང་ངོ་རེ་སུ་ཡིན་པ་ཡིན་ནའི་སོ་སོ་དཔྱ་ཁྲལ་ལག་དེབ་བྱས། ཁ་པར་ཨང་གྲངས་བྱས། ས་གནས་ག་པར་བཞུགས་ཀྱི་ཡོད་མེད་བྱས། རེད་པ། ཁོ་འདི་ང་ཚོ་སྤྱི་འཐུས་རྒྱུན་ལས་ཀྱི་ཐག་བཅད་ཀྱི་ཡོད་རེད། ཡི་གེ་གཅིག་ངོས་འཛིན་ག་འདྲ་བྱེད་དགོས་ཡོད་མེད་ལས་ཞོར། འོ་དེ་ཤེས་ཤར་ཐུབ་ཡིན་ན་ས་རེ་ལ་དེ་ངེས་པར་དུ་དགོས་ཡོད་རེད། ཁ་པར་ཨང་གྲངས་བྱས། ས་གནས་ག་པར་ཡིན་མེད། ཁྱེད་རང་གསུང་རྒྱུ་དེ་ཧ་གོ་སོང་རེད་བ། ང་ཚོ་འདིར་བཅར་མཁན་དེ་ཚོ་མི་མང་3106་གི་འཐུས་ཚབ་བྱས་ནས་འཐུས་མི་བྱས་ནས་བཅར་ཡིན་རེད་བ། མི་མང་3106་དེ་ལམ་སང་འདིར་འཛོམས་ཐུབ་ཡ་དེ་འདྲ་ཡོད་མ་རེད། ཁྲིའུ་ནས་དེ་ལྟར་རེད། དེ་དངོས་ཡོད་གནས་ཚུལ་རེད། དེ་ནས་ང་ཚོ་མི་ད་འདིར་ཡོང་མཁན་ཚང་མ་དེ་གི་དཔྱ་ཁྲལ་ལ་དེ་གི་ཨང་གྲངས་དང་ཁ་པར་ཨང་གྲངས་སྤྲད་ནས་འགྲིག་གི་རེད་པས་ལབ་ཡོད་དེ་ཕར་དྲི་བ་ཞིག་ད་འདི་འདྲའི་གི་ཤོག་དེ་འགྲིག་གི་ཡོད་ན་ཨ་ནི་ང་ཚོ་དེ་ད་ལྟ་ང་ཚོ་ཅིག་ད་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་འགྲོ་ལུགས་འགྲོ་སྟངས་དེ་ཙམ་ང་ཚོ་ཤེས་མ་ཤེས་པར་ཅིག་དེ་པར་ཅིག་འགྲིག་མ་འགྲིག་འདྲ་བོ་བྱུང་སོང་ན་དེ་ལས་ཁུངས་ཀྱི་བཟོད་གསོལ་ཞུ་ཡ་རེད་མ་གཏོགས་ང་ཚོ་གཞན་པ་གས་ལབ་ཡ་ཡོད་མ་རེད། ད་ད་རེས་ང་ཚོ་འཐུས་མི་ཅིག་ཡིན་པའི་ཆ་ནས་ང་ཚོ་ཅིག་འདི་ཅིག་ད་རེས་ཐེངས་མ་གཅིག་ལ་ཐོན་པ་བྱེད་རོགས་གྱིས། ཨ་ནི་མ་འོངས་པ་ལ་ང་ཚོ་ མ་འོངས་པ་ལ་ང་ཚོ་ད་རང་བྱེད། ལག་ན་འགྲོ་སའི་ཁྲིམས་དང་སྒྲིག་གཞི་མཐུན་པའི་ཐོག་ནས་ང་ཚོ་གིས་གང་ཐུབ་ཅི་ཐུབ་ཞུ་གི་ཡིན་ཟེར་བ་དེ་ཞིག་ང་ཚོ་ཞུ་ཡ་ཡིན། གསལ་བཤད་གནང་ཡ་དཔེ་ཡག་པོ་བྱུང་། ང་ཚོ་ད་རང་བྱེད་ཡོད་མི་མང་རེད། མི་མང་རྣམ་པ་ཚོ་ཁ་ཤས་པ་ཙམ་མ་ཡིན་པར་འགྲོ་སྟངས་འགྲོ་ལུགས་དེ་ངས་བཤད་ན་ཡག་པོ་འདུག་རྙོག་དྲ་མ་རེད་ད། ངས་འདི་ཞུས་མེད་ད། མ་རེད་མ་རེད། སྤྱི་ཚོགས་ནང་ལོགས་ཀྱི་ང་རང་ག་རེ་ཡིན་ང་རང་གི་ཧ་9999930 འདི་ཞུ་ན་ངས། འདི་ལ་ང་ཚང་མ་འདི་བྱས་འདུག་ལ་ད་འདི་ང་ཚང་མ་བཏང་ཡོད། ཚང་མ་ལྷན་ཁང་ཚང་མ་བཏང་ཡོད། ངོ་ལ་ཚེ་ཚེ་ལ་མོ་ན་རེད། འདི་ག་ཚོགས་འདུ་ནང་རེད། ཚོགས་འདུ་ནང་རེད། དེ་རིང་འདིར་སྙན་ཞུ་ཅིག་ཁུར་ཡོད། ཚོགས་གཙོ་ནས་སྙན་ཞུ་དེ་གི་ཁོང་རང་ག་རེ་ཟེར་དགོས་རེད་ད། ངོ་བོ་འདྲ་བོ་དེ་ག་རེ་རེད་ཞུས་པ་ཡིན་ན། ཁ་སང་ཕྱི་ཟླ་4་པ་ནང་ལ་སྤྱི་འཐུས་གྲོས་ཚོགས་ཚོགས་འདུ་ནས་ཨ་ནི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱིས་ཁ་རི་པི། གཙང་པོ་གསུམ་ཆ་གཉིས་ཐག་གཅོད་གནང་དང་ཁྲིམས་ཞིབ་པ་མར་འཕོ་འགྱུར་བཏང་བཞག་རྒྱུ་འདི་དང་འབྲེལ་བའི་ཐོག་ནས་ང་ཚོས་བཅར་ཡིན། དང་པོ་དེ་ལ་ཆེས་མཐོའི་ཁྲིམས་ཞིབ་ཁང་གིས་བཟང་སྤྱོད་ལྡན་པ་ཐོག་ནས་ལས་གནས་ནས་མར་ཤོར་བ་རེད། དེ་ཤོར་ཟླ་བ་2་ཙམ་གྱི་རྗེས་ལ་ཨ་ནི་ཁོ་ཚང་གིས་ད་ཟུར་པ་ཁ་ཐུག་བྱས་ཟེར་འདྲ་མི་འདྲ་གང་ལྟར་ཡར་མར་ལྟར་ཁུ་འགྱངས་བྱས་འདུག་ནི། ཁོ་རང་ཚོ་ནང་དུ་ལུགས་སྲོལ་ཁྲིམས་དང་སྒྲིག་གཞི་གང་ཡང་མ་མཐུན་པའི་ཐོག་ནས་ཨ་ནི་ཁོ་ཚོ་ རང་འཇགས་ཡར་ལས་ཀ་ལས་ཤོར་བ་ནི་མེད་པ་བཙན་འཛུལ་བྱས་འཛུལ་བ་རེད། དེ་འཛུལ་དགོས་རྒྱ་བལ་འབྲུག་གསུམ་ཕྱི་རྒྱལ་ཡུལ་གྲུ་ཁག་བཞུགས་བསྡད་འགྱོ་བོད་ཆོལ་ཁ་གསུམ་གྱི་མི་མང་3106་གི་སེམས་རྨ་ཁ་ཆེན་པོ་ཅིག་བཟོས་བྱས་འདུག་ད་ནི་དམངས་གཙོ་རྒྱལ་བ་རིན་པོ་ཆེ་གསོལ་རས་གནང་བྱས་འདུག་དམངས་གཙོ་དེ་ལ་རིན་ཐང་མེད་པ་ཅིག་དང་། ཨ་ནི་བོད་མི་མང་གི་བོད་མི་རིགས་བོད་མི་སྤྱི་འཐུས་ལྷན་ཚོགས་གཏན་ཐོབ་མཁན་དུ་བཅའ་ཁྲིམས་རིན་པོ་ཆེ་དེ་ལ་གཞི་འཛིན་ས་མེད་པ་ཅིག་ཆགས་ས་རེད་ཟེར། འདི་འདྲའི་ཁྲིམས་མེད་ལུགས་མེད་ཅིག་ཆགས་པ་ཡིན་ན་དཔེ་མ་སྲིད་པ་ཆགས་ས་རེད་ཟེར་མི་མང་ཚང་མ་བློ་འཚབ་ཞེ་པོ་བྱེད་ཀྱི་འདུག་ཨ་ནི་དེ་རང་འཇགས་ལས་གནས་ནས་མར་ཤོར་དགོས་ཀྱི་ཡོད་ཟེར། རང་འཇགས་བསྡད་ཆོག་གི་མེད་ཟེར་མདོག་ནས། ད་ང་ཚོ་ད་རེས་ན་ཚ་དེ་རྐྱེན་བྱས་མདོག་ནས་མི་15་16་ཙམ་གྱི་རིང་ད་རེས་སླེབས་ཐུབ་མ་སོང་། ཞུ་སྟངས་ཅིག་ཞུ་དུས་ཁོ་ཚོ་མི་ད་100་200་300་400་ག་ཚོད་འཛོམས་ཐུབ་ཐུབ་དེ་གང་ཅི་ཞིག་ཡོང་ཡ་འཆར་གཞི་འདྲ་བོ་རེད། དེ་ཡིན་ན་ཡང་ད་རེས་དེ་ན་ཚ་བྱས་ཉེན་པ་དེ་མི་མང་པོ་ཞིག་འདི་ལ་འཛོམས་བྱས་ནས་སྐད་འབོད་ངོ་རྒོལ་འདྲ་བོ་བྱས་པ་ཡིན་ན་ ཡག་པོ་མི་འདུག་དགྲ་དགའ་གཉེན་སྡུག་ཆགས་དུས་དེ་ལས་ང་ཚོ་མི་ཁ་ཤས་ཀྱིས་འཐུས་མི་འདྲ་བོ་བྱས་ འཐུས་མི་བྱས་ ཨ་ནི་རེ་བ་ས་དེ་བཀའ་དྲུང་ཡིག་ཚང་། འོས་བསྡུ་ལས་ཁུངས། ཁྲིམས་ཞིབ་ཁང་། ཚོགས་དྲུང་ལས་ཁུངས། ཨ་ནི་གཞན་པ། གསར་འགོད་པ། གསར་འགོད་པ། འོ་དེ་ཚོ་ཚང་མ་ང་ཚོ་བཅར་བ་ཡིན། ད་རེས་ཡིག་ཆ་འདིར་ཅིག་ཡག་འདྲ་པོ་ཅིག་གནང་བྱས་ནས་མི་མང་གི་མངོན་འདོད་དུ་འགྲུབ་པ་ཡིན་ན། ཨ་ནི་ལྷན་ཁང་ཁག་ཚང་མ་ལ་ཐུགས་རྗེ་ཆེ་ལབ་ཡ་རེད་ལ། ཟུར་པ་ཁོ་རང་ཚོ་ལ་ཐུགས་རྗེ་ཆེ་ལབ་ཡ་རེད། གལ་སྲིད་ང་ཚོ་གི་ཡིག་ཆ་འདི་ལས་ནུས་མེད་འདྲ་པོ་བཏང་བྱས་འདུག་ནས་འདི་ལས་ཀྱི་ཨ་མཆོག་ཇོ་གི་ལྷག་པ་བཏང་པ་ཡིན་ན། ཨ་ནི་མ་འོངས་པར་ང་རང་ཚོ་ས་གནས་འདི་སྒང་ལ་རྙོག་དྲ་ག་འདྲས་ཡོང་མིན་དེ་ང་ཚོ་འགན་འཁུར་ཐུབ་ཡ་ཡོད་མ་རེད། མི་མང་ག་རེ་བྱེད་དགོས་ཧ་གོ་ཡ་ཡོད་མ་རེད། དེ་དུས་དགྲ་དགའ་གཉེན་སྡུག་ཆགས་པ་ཡིན་ན་ཁྲིམས་ཞིབ་པ་ཁོ་རང་ཚོ་གི་ཟུར་པ་ཁོ་རང་ཚོ་གི་འགན་འཁུར་དགོས་ཡོད་མ་རེད། གཞན་པ་ཕར་ཚུར་གཡོལ་ས་དང་ང་མི་ཁོ་རེད་ཟེར་ས་སུ་གཅིག་ཡོད་མ་རེད། ཁོ་རང་ཚོ་ཟུར་པ་ཁོ་རང་ཚོ་འགན་འཁུར་དགོས་ཡོད་ཟེར། ད་གང་ཅི་རྡོག་རྡོག་མི་མང་མངོན་འདོད་དེ་རེད། རྡོག་རྡོག་ད་རྡོག་རྡོག་མི་མང་ད། ཆོལ་ཁ་གསུམ་གྱི་མི་ཚང་མ་ཡིན། ཆོལ་ཁ་གསུམ་གྱི་མི་རེད་ད། ད་འདི་ནང་ལོགས་ལ་གོ་ཡ་ཆ་རྐྱེན་དུ་ཁ་ཤས་ཤིག་དགོས་ཡོད་རེད། འདི་ནང་ལོགས་ལ་དཔེ་ཆ་ཞུ་ན། 3106་གི་ཚད་པ་ཡིན། 3000་ཙམ་ཟེར་བ། 3106། མི་གཅིག་མི་གཅིག་བཤད། མི་གཅིག་ སྙན་ཞུ་ཕུལ་བ་ཡིན་ན། དེ་ལ་ཆ་རྐྱེན་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་དྲ་རྒྱ་ནང་ལོགས་ལ་ཡ་ག་ཚང་དགོས་མེད་ཅིག་ཡོད་རེད། ལགས། ཡི་གེ་གཅིག་སྙན་ཞུ་ཕུལ་བ་ཡིན་ན་ཚང་དགོས་ཡ་ག་རེ་ག་རེ་ཡོད་པའི་དེ་ནང་གཟིགས་དང་ར། ལགས། དེ་པར་གཅིག་ཡིན། ཡང་མིན་ན་དེ། ཚང་མ་དགོས་རེད། དེ་ཚང་མ་མེད་པ་རེད་ད། ང་ཚོས་ཁ་པར་ཨང་གྲངས་ཡོད་རེད། ནོར་བཟང་ཁ་པར་ཨང་གྲངས་ཡོད། ཁ་པར་ཨང་གྲངས་ཡོད། ཚང་མ་ཡོད། འོས་བསྡུ་འགན་འཛིན་གྱིས་འདི་ལ་ངོ་རང་ཁྱེད་ངོ་དཔེ་གལ་ཆེན་པོ་རེད། ད་ཁ་ཏང་གི་གསར་འགོད་གསལ་བསྒྲགས་དེ་རེད་བ། དེ་ཞིག་སྐད་ཆ་ཁྱེད་ཚ་རུ་བཤད་ས་ཁོ་ཅིག་དེ་ཡ་ཤིང་ཤ་རུ་ཅིག་ད་དེ་ཚོ། འོས་བསྡུ་འགན་འཛིན་དེ་སྐད་ཆ་བཤད་ཡོད་དང་སྒྲིག་གཞི་དང་མཐུན་ཆུང་མཐུན་ཡོད་མ་ད་ཁྱེད་རང་གི་དེ་ག་ས་རེད། སྤྱི་འཐུས་21་གི་དེ་མར་པི་ཤ་རྒྱུ་དེ་དུས་ན་དང་པོའི་ཞུ་རྒྱུ་དེ་ག་འགྲིག་ཡོད་ཟེར། དེ་འགྲིག་ཁོ་ན་མ་ཁྲིམས་ལུགས་སྲོལ་གཉིས་ཆ་འགལ་འདུག་ཨ་ནི་ཁྲིམས་དུ་གཅིག་གི་སར་གྱི་ཁྲིམས་མཐུན་རེད། སར་གྱི་ཁྲིམས་མཐུན་ཡོད་མ་ལབ་པར་ཁྲིམས་སྐོར་མཐུན་མི་འདུག་ཡིན་དུ་འདྲ་ཐང་ཤེས་ན། ཨ་ནི་ཏིག་ཙི་དེ་ཁྲིམས་མ་མཐུན་པའི་སྒང་ལ་ཏིག་བསམ་ཤེས་ཆེ་སྐད་ཆ་བཤད་འདུག་ཁོ་ར་གསལ་པོ་ཅིག་ལ་བཞག་སོང་ཨ་ནི། སྤྱི་འཐུས་21་སྐུ་པར་འོ་ད་དེ་དམ་འབུལ་ཞུ་མཁན་དེ་ཝ་ལིང་འདྲ་བོ་ཅིག་སྤྲད་སོང་། དེ་ཡག་པོ་ཁྱོན་ནས་རེད་མི་འདུག་བསམ་འདུག་ཝ་ལིང་སྤྲད་ཡག་གི་ཝ་ལིང་སྤྲད་ཡག་གི་དེ་ག་ས་རེད། ཁོ་རང་ལ་དེ་ཐོབ་ཐང་འདྲ་བོ་ཡོད་ཀྱི་མ་རེད། ཨ་ནི་ཁོ་རང་ཝ་ལིང་འདྲ་བོ་སྤྲད་སོང་། སྐུ་པར་འོ་ལ་དམ་འབུལ་ཞུ་མཁན་དེ་ཚོ་ཁྲིམས་སྒྲིག་གཞི་འགལ་འདུག་རེད། ཨ་ནི་ས་ཆ་དེ་ག་རེ་དེ། བར་པའི་ཚོགས་གཙོ་གི་དམ་པ་ཞུ་ཡ་དེ་འགྲིག་ག་ཡོད་རེད། བར་པའི་ཚོགས་གཙོ་ཁོ་རང་དེ་ག་ཚོད་ཁྲིམས་འགལ་སྒོ་ནས་དེ་ཞུས་ར་དམ་འབུལ་ཞུས་ར། དངོས་གནས་ཆ་ཁྲིམས་སྒྲིག་གཞི་དང་ཚང་མ་འགལ་འདུག་དེ་གཉིས་ཁ་ཤས་གཉིས་ལས་ལ་ཁོ་རང་སྐད་འདི་རུ་འགྲེལ་བཤད་རྒྱབ་ལ། དེ་མི་མང་པོ་ཞིག་བསམ་ཚུལ་རེད། མི་མང་མང་པོ་ཞིག་བསམ་ཚུལ་རེད་ཞེ་དྲག་ང་ཚོ་ད་ལྟ་མི་ཁ་ཤས་ཀྱིས་ལས་ཡིན་དེ། ཁ་སྙན་ཞུ་མཁན་དེ་ཚོ་སྐུ་ཞིག་ད་ཁྱེད་ཚོ་ཟུར་ལ་ཡོད་རེད། འགྲོ་ར་བྱེད་ད་ལ་འདུག་ནི་ཡིན་ཡིན་ནས་དེ་རྒྱབ་ན་ནི་མི་མང་སྟོང་ཕྲག་མང་པོ་ཡོད་ད། 3106་ཡོད་ད། ད་ལྟ་དེ་ནས་སོ་པད་མ་ག་ཚོད་ཡོད་མ་ཟེར། ད་ལྟ་དེ་ཡི་ཆོལ་ཁ་ག་ས་ག་ནས་རེད་ཤག་སབ་ཆོལ་ཁ་ཆོལ་ཁ་300་མི་མང་ཤས་ཨ་ནི་འཛམ་གླིང་ཡུལ་གྲུ་ག་ས་ག་ལ་འདུག་ཨ་ནི་ང་ཚོ་ད་ལྟ་དེ་ཐག་ཉེ་བོ་ཡོད་ར། ཨ་ནི་ཡོང་རོགས་བྱེད་ལ་འོ་འདི་ཅིག་ཡོང་པ་དེ། ཨ་ནི་ད་རྗེས་ལ་འོས་བསྡུ་འགན་འཛིན་ཁོ་རང་ཡག་གང་རིགས་ན་གང་ལ་ལྟ་ཉན་དེ་ཚོ་བསམ་ཤེས་ཡག་པོ་ཅིག་བྱེད་རོགས་བྱེད། ཐུགས་རྗེ་གཟིགས་རོགས་བྱེད། མི་མང་ཚང་མ་ལ་བློ་ཕམ་འདུག་ར། ཨ་ནི་ང་ཚོ་ག་ནས་སྤྲོ་འདི་ཡོང་གི་མེད་ད། འདི་ཡོང་ཡག་དཔེ་ཚར་གི་འདུག་དངོས་གནས་སེམས་རྒྱ་མིའི་གཞུང་ཚབ་སྐད་རྒྱག་རོགས་མེད་ཞིག་དེ་ལ་བོད་པ་ནང་ཚོ་ཡོང་ན་དཔེ་ར་ཞིག་ན་ར་ང་ཚོ་དགའ་གི་མི་འདུག་ད་ཡོང་ཡོང་ར། ཨ་ནི་གང་ལྟ་ཉིད་སུ་སྐུ་ཅིག་ཐུགས་རྗེ་གཟིགས་ཡག་པོ་ཅིག་བསམ་ཤེས་བྱས་ནས་མི་མེད་སོ་སོ་རྐུབ་བཀྱག་གཅིག་པོ་མ་བཏང་བྱས་མི་མང་དང་ཚང་མ་ལ་གང་ཅི་ཐོག་ནས་བསམ་བློ་གཏོང་ནས་རྒྱ་བསམ་བློ་རྒྱ་ཆེ་ཙམ་ཅིག་བཏང་རོགས་ཅིག་ཐུགས་རྗེ་གཟིགས་ཟེར། ང་ཚོ་མི་མཐུན་རང་ཅིག་དེ་རེད་ནོ། གོང་གི་ཞུ་ས་ལས་རྒྱ་རེ་ར་ས་ལ་གང་ཉིད་ནས་མེད་ད། དེ་ད་ད་ཚང་མ་ལས། ག་རེ་རེད། བཀའ་ཤག་ལ་གནས་ཚུལ་དྲི་བ་འགྲོ་ཡ་ཡིན། ག་རེ་ཉན་གྱི་རེད། ད་ལྟ་མི་མང་གི་འཐུས་ཚོགས་ད་ལྟ་ཁྲིམས་བཟོ་ལྷན་ཚོགས་ཀྱི་ཐག་གཅོད་འདི་ལ་ནི་ཁྲིམས་ཞིབ་པ་ཟུར་པ་སོང་ནས་བརྩི་བཀུར་བྱེད་རོགས་བྱེད་ཞུ་ག་འགྲོ་ཡ་ཡིན། རྣམ་པ་ཚང་མ་ད་དེ་མི་ལོ་གང་ཅིག་སྐུ་ཚེ་རེད་ག་རེད། ཨོ་ད་ང་ཚོ་མི་ལོ་གང་ཅིག་དང་མཚོ་པད་མ། མཚོ་པད་མ་ནས་ཡོད། མཚོ་པད་མ་ནས་ཡིན། ནོར་བུ་གླིང་ཁ། ཨོ་ལེ། ནོར་བུ་གླིང་ཁ་ནས་ཡིན། ད་མི་མང་སྐུ་ཚབ་ཡིན། ཨ་ནི་ཁྲིམས་ཞིབ་པ་ཟུར་པ་སོང་ཁ་སང་སྔོན་མ་ཕྱི་ཟླ་4པ་ནས་སྤྱི་འཐུས་གྲོས་ཚོགས་ཐག་གཅོད་བྱས་བཞག་པ་གཞིར་བཟུང་གིས་ཨ་ནི་སྔོན་མ་ཁོ་རང་ཚོ་བཟང་སྤྱོད་ལྡན་པའི་ཐོག་ནས་མར་ལས་གནས་ནས་ཤོར་གནང་བ་རེད། དེ་རང་འཇགས་ལས་གནས་ནས་ཤོར་རོགས་གྱིས་ཟེར་ནས་ང་ཚོ་མི་མང་3106སྐུ་ཚབ་བྱས་ནས་ང་ཚོ་དེ་རིང་མི་15ཙམ་ཅིག་ཡོད། དེ་ད་རེས་ན་ཚ་དེ་རྐྱེན་པས་ང་ཚོ་མི་དེ་ག་ཙམ་ཅིག་རེད་མ་གཏོགས་བསྐོང་མེད། འོ་དེ་འདྲ་ཞིག་ཞུ་ཡ་ཡིན། ཨ་ཐུགས་རྗེ་གནང་། ད་དེ་བཀའ་ཤག་འགྲོ་རེད། ང་ཚོའི་བཅར་རེ་བཅར་གྱི་རེད་གསུངས་ཞུ་ནས་ཞུ་གི་འདུག་བ། ཡིན་ནའི་ཕར་ཕྱོགས་ནས་གསུང་གི་འདུག་མི་འདུག་ལབ་ཞུ་དང་འདི་ང་ཚོའི་དེ་བཙན་དབང་བཏང་ཡ་ནི་ཡོད་མ་རེད་བ། རེད་རེད་རེད། ད་ལྟ་ཚོགས་པ་ང་ཚོ་ཁ་ཤས་མང་པོ་ལ་ང་ཚོ་འབྲེལ་བ་བྱས་ཡོད་རེད། ཁ་ཤས་ལ་ནི་གནང་གི་ཡོད་མ་རེད། དེ་ནས་རྣམ་པ་ཚོ་མཁྱེན་གལ་ཆེན་པོ་རེད། རེད་རེད། ད་ཁ་སང་ནོ་ཁོ་རང་ད་ད་ལྟ་ཁོ་རང་ཕེབས་པ་ཡ། འོ་དེ་རེད། ད་ད་ལྟ་དེ་ཚོ་དངོས་གནས་ད་ལྟའི་དུས་ཚོད་ལ་དངོས་གནས་ལམ་སྟོན་བྱས་དུས་ཚོད་རེད། ད་ཁོང་ཁྱད་པར་ནས་འདུག་ཨ་ཡ། ད་ལྟ་རིན་པོ་ཆེ་བཀའ་མོལ་གཅིག་གི་སྤྱི་ཚོགས་ཤུགས་རྐྱེན་ནི་ཞེ་པོ་ཐེབས་ཐུབ་འདུག་ཨ་ནི་ད་ལྟ་ནས་དངོས་གནས་བྱས་ན་བཀའ་མོལ་གསུང་ཡག་གི་དུས་ཚོད་ལམ་སྟོན་བྱེད་ཡག་དུས་ཚོད་ཏག་ཏག་སླེབས་ཤག་བསམ་གི་འདུག་ཨ་ནི་ཁྱེད་རང་ཚོ་དྲི་བ་དྲིས་ནས་ཐུག་ཡོད། ལམ་སྟོན་ག་རེ་ཡོད་རེད། ད་ལམ་སྟོན་ཅིག་གནང་རོགས་བྱེད་ཟེར་ཁ་སང་འབོ་མ་ལུས་པ་ལོག་འདུག་ལ། ད་ད་ལྟ་དེ་ལུགས་ས་ད་དངོས་གནས་ལམ་སྟོན་བྱེད་རོགས་བྱེད་ལབ་ཡག་གི་དུས་ཚོད་ད་དངོས་གནས་རེད་ཤག་མི་མང་མང་པོ་ཅིག་བསམ་ཚུལ་ངས་ཞུ་ཡ་དེ་རྣམ་པ་ཚོ་ཁྱེད་རང་ཚོ་གི་ད་ལྟ་གསར་འགོད་མཐུན་ཚོགས་ཀྱི་ཚོགས་གཙོའི་ངོ་བོའི་ཐོག་ནས་ཞུ་དགོས་ཚང་མ་ཞུས་ཚར་སོང་། འདི་ང་འབྲེལ་བ་རྩ་ནས་མེད་ར། ད་ད་ལྟ་ཡང་ང་འདུག་སེ་གོ་བའི་སྐབས་ལ་ཡང་རྣམ་པ་ཚོའི་ངོས་ནས་ཁོ་རང་སྒེར་ལ་ཅིག་གསུང་གི་འདུག་ཨ། འདི་ཁོ་རང་ང་ཚོ་ལས་ཁུངས་ཀྱི་ལས་བྱེད་ཡིན་པའི་ཆ་ནས་ང་འགན་ཡོད་རེད། ཁོ་རང་གིས་གལ་སྲིད་དྲི་བ་ག་རེ་བཏང་པ་ཡིན་ན་འདི་ང་ཚོ་ལས་ཁུངས་ཀྱི་འགན་ཐོག་ནས་དྲི་བ་བཏང་གི་ཡོད། ཁོ་རང་ཡང་ན་ག་འདྲ་ཕྱིན་བྱེད་ཀྱི་ཡོད་མ་རེད། ཨ་ནི་འོ་འདི་ཡིན་ཙང་འདི་འགན་ཡོད་ཙང་ཡང་ང་འདི་འདི་མ་ལ་ཞུ་ཡ་དེ་འདི་ཡིན་ར། ང་ཚོའི་ངོས་ནས་ད་ལྟ་བར་དུ་ག་རེ་བཤད་ཡོད་ན་བཟོས་ཡོད་ན་དེ་གའི་ཚང་མ་འགན་ང་ཚོས་འཁྱེར་གྱི་ཡོད་ར། ད་གལ་སྲིད་དེ་འགྲིག་མེད་པ་ཡིན་ན་རྣམ་པ་ཚོས་ཀྱི་དེ་ལ་དྲི་བ་ཡོད་ན་ཡིན་དང་ཡིན་ང་ཚོས་གོ་སྒྲིག་ཞུ་བ་བྱེད་ཀྱི་ར། ད་རྣམ་པ་ཚོས་ཀྱི་ད་ལྟ་གསུངས་པ་ནང་བཞིན་ད་དེ་ལ་དྲི་བ་བསྐུར་དགོས་འདུག་ཕ་གི་བསྐུར་དགོས་འདུག་གསུང་ཡ་ཆོག་ར། དེ་རྣམ་པ་ཚོའི་ཚོར་བ་རེད། ངས་གུས་བརྩི་ཡོད། ཡིན་ན་ང་ཚོའི་ངོས་ནས་ཐབས་ཤེས་མ་བྱས་པ་མ་རེད། འདི་ངས་རྣམ་པ་ཚོ་གཅིག་ཞུས་ན་བསམ་སོང་ར། ང་ཚོའི་ངོས་ནས་ཞུ་དགོས་དེ་ཞུ་གི་ཡོད་རེད། ཡིན་ནའི་ཞུ་ས་དེ་ལ་ད་ང་ཚོ་དྲི་བ་དེ་ཡོད་ཁྱེད་རང་ལན་རྒྱག་དགོས་རེད་ལབ་ནས་ང་ཚོའི་གི་བཙན་དབང་སུ་གང་བཏང་ཡོད་མ་རེད། དེ་རེད། དྲི་བ་དེ་ང་ཚོའི་རེད། འདི་ཡང་རྣམ་པ་ཚོ་ཁྱེད་རང་ག་རེ་གལ་ཆེན་པོ་རེད་བསམ་པས་ན་ཁ་སང་ང་ཚོའི་གནས་ཚུལ་དེ་ཚོ་དང་མང་པོ་བཟོས་ཡོད་རེད། ད་ལྟ་རྣམ་པ་ཚོ་གི་ཡང་བསམ་ཚུལ་དེ་འདྲ་ཡོང་གི་འདུག་ཨ། སྐབས་རེ་ང་ཚོས་དྲི་བ་བཀོད་ཡོད་ད་ལྟ་ཤེས་ཀྱི་ཡོད་མ་རེད། ཁ་ཤས་ཡོད་རེད། དེ་ད་ང་ཚོ་ཏིས་ཁ་མི་འདུག་ཁ་ཤས་ལ་རེད། ད་ལྟ། དྲི་བ་དྲིས་ནས་མ་ཅི་ཞིག་ཨ་འདྲའི་གནས་ཚུལ་ཅིག་མ་སླེབས་ཆོག་བསམ་ན་སླེབས་འདུག་ང་ཚོ་ཡིན་མ་བླུག་དང་མི་མང་ལ་བླུག་དང་ད་དེ་འདྲའི་ཅིག་དྲི་བ་བཀོད་ཤོག་གནས་ཚུལ་དེ་འདྲའི་ལབ་འདུག་བསམ་ན་ང་ཚོ་རྐང་གཅིག་ཡོང་ཉེན་མི་འདུག་ཁ་སང་སྔན་མ་ནས་ཛ་དྲག་ཚ་བོ་རེད། ཛ་དྲག་དངོས་གནས་དྲང་ད་ལྟ་དེ་བཀའ་ཤག་ཡོད་མ་ཁྲིམས་བཟོ་ལྷན་ཚོགས་ཡོད་མ་རེད། བོད་མི་མང་སྤྱི་འཐུས་ལྷན་ཚོགས་མ་ཁེ་ཁོ་ཅིག་མེད་པ་ཟེར་བས་ད་ཀ་བ་སུ་ལུག་ཚར་ད་དྲི་བ་བཀོད་ཉེན་མི་འདུག་ཁེ་པ་མི་འདུག་ལམ་སྟོན་བྱེད་ཉེན་མི་འདུག་དངོས་གནས་བྱས་ན་ད་ལམ་སྟོན་བྱེད་ཡ་དུས་ཚོད་རོགས་རེད་ད། ཁ་སང་སྔན་མ་དེ་འདྲའི་ཞེ་ན་ཚ་བོ་ཁེ་ཁོ་ཅིག་མ་ཆགས་རེད་ཆགས་འདུག་རེད་རྐྱང་རྐྱང་ལ་སོགས། ད་དངོས་གནས་དུས་ཚོད་སླེབས་དུས་ཤེས། དེ་མི་འདུག་ལམ་གྱི་མི་འདུག་དེ་ང་ཚོ་མི་མང་ཁ་ཤས་ཀྱིས་མ་གཏོགས་མི་མང་ཆེ་ང་ཚོ་དེ་མི་མང་མཉམ་པོ་སྐད་ཆ་བཤད་འགྲོ་དེ་ར་ཚང་མ་གི་དེ་ལབ་གི་འདུག་སློབ་སྦྱོང་ཡོང་ནའི་འདྲ་ཁྲིམས་ཤེས་ནའི་འདྲ་མ་ཤེས་ན་མི་ཚང་མ་གི་བསམ་ཚུལ་ད་ག་རང་འདུག་དངོས་གནས་བྱས་ན་ད་ད་ལྟ་སྐུ་ངོ་སྲིད་སྐྱོང་སྤེན་པ་ཚེ་རིང་ལགས་ད་ཐོབ་པ་རེད། ང་ཚོ་གི་དགའ་བསུ་ཡོད་ར། ད་ད་ལྟ་བྱས་ན་ཁོ་རང་གི་ལམ་སྟོན་ལ་བྱེད་དགོས་ར། དངོས་གནས་བྱས་ན་ཁོ་རང་ལས་འགན་སྐྱེལ་དགོས་ར། དེ་ཁོ་རང་ག་ཚོད་མང་པོ་འགྲོ་མི་ས་ཡི་འགྲོ་ནི་སྲིད་སྐྱོང་ར། ད་ཁོ་རང་ལམ་སྟོན་ཅིག་བྱེད་དགོས་ར། དངོས་གནས་བྱས་ན། ནམ་འདི་བྱས་ན། དངོས་གནས་རེད་བ་ཡ། ལགས་སོ་དང་། ཁྲིམས་ནས་ཐོན་པའི་ཐོག་ནས་གསལ་བསྒྲགས་བྱས་རེད་ལགས་སོ། བྱས་ཡོད་རེད་ལགས་སོ་དང་འོ་དེ་ལགས་སོ། ཁོ་ཚོ་གང་ག་གཅིག་པ་རེད། རྒྱ་གར་ཁ་སྐད་ནས་ཟེར་ཨེ་ཐ་ནི་ཁ་ཤ་ཐུབ་པ་དེ་རེད། དེ་ནས་ས་གནས་མཚོ་པདྨ་མི་མང་ཁག་ཅིག་གིས་མི་འདྲ་95ཙམ་ཞིག་བསམ་ཚུལ་དེ་ནི་ཡོད་རེད་བ། གཞི་རྩ་དེ་དེ་སྐུ་རུབ་དེ་སྙན་ཞུ་ནང་ཆ་ཚང་བཀོད་ཞུས་ཡོད། ད་དེ་ལ་དམིགས་བསལ་ང་རང་སྒེར་གྱི་བསམ་ཚུལ་ཅིག་འདི་ཞུ་ཡ་ཡིན་རེད་བ། དེ་ནས་ལས་ཀྱི་ད་འདི་ཁྲིམས་ཞིབ་པ་ཟུར་པ་གསུམ་དེ་ཁོ་ན་སྤྱི་འཐུས་ད་སྤྱི་འཐུས་མི་45ཡོད་རེད་བ། ང་རང་ཚོ་ལ་བོད་ནང་འདི་བཙན་བྱོལ་རེད་བ། 45ནང་ལ་མི་33བྱས་ཏེ་མང་མོས་ཐག་གཅོད་བྱས་ནས་ཁོ་རང་ཚོ་མར་དྲངས་པ་རེད། དྲངས་དུས་ཁྲིམས་ཞིབ་པ་ཆེ་བ་ ད་ལྟ་བསོད་ནམས་ནོར་བུ་གིས་ཁོའི་བརྙན་འཕྲིན་ནང་ལ་བཤད་ནས་ད་ང་ཚོ་མར་ཐོན་འགྲོ་གི་ཡིན། མར་ཐོན་ནས་ཟླ་བ་གཉིས་ཙམ་འགྲོ་རེད་བ། ཟླ་བ་གཉིས་ཙམ་འགྲོ་ཚར་དུས། ད་ག་རེ་བྱེད་རེད། བཅའ་ཁྲིམས་ནས་ནོར་བུ་རླུང་འཕྲིན་ཁང་ཡོད་རེད་བ། ནོར་བུ་རླུང་འཕྲིན་ཁང་ནས་ཟམ་གདོང་རིན་པོ་ཆེ་གདན་འདྲེན་ཞུས་ནས་བཅའ་ཁྲིམས་ནང་ཚུད་པའི་འདུ་ཤེས་ཡར་ནས་མར་བརྒལ་ནས་ད་ཟིང་ཆ་རེ་སློང་བ་རེད། དོན་དག་100ཡར་བཤད་ན་འདྲ། 1000མར་བཤད་ན་འདྲ། རྩ་བ་རྡོག་རྡོག་འདི་ཁྲིམས་ཞིབ་པ་སོང་རེད་ད་རེད་བ། ཟུར་པ་རྒྱ་གར་ལ་ཟུར་པ་མང་པོ་ཡོད་རེད་བ། རྒྱ་གར་གྱི་ནི་མི་100དེ་བ་ཀོ་རོར་130ཙམ་ཅིག་ཡོད་རེད་བ། དེ་ནང་ལ་ཟུར་པ་ག་ཚོད་ཡོད་རེད་ད། ཟུར་པ་དེ་ཚོ་ལས་ཀ་ཚར་ཚར་དུས་ཟུར་པ་ནི་མི་དཀྱུས་མ་རེད། དེ་ཇུས་གཏོགས་བྱེད་ཁོ་ན་ཡོད་མ་རེད། ཟུར་པ་དེ་ཚོ་ག་རེ་ཁོ་རང་ཚོ་སྡོད་ས་ཏག་ཏག་བཟོ་ཚར། སྐུ་བཙུགས་ས་བཟོ་ཚར། གང་ག་ཆ་ཚང་བཟོ་ཚར། ད་མི་མང་ནང་དཀྲུག་ཤིང་བྱས་ནས་མི་མང་རྩེད་མོ་རྩེ་ས་བྱས། དེ་འདྲ་མ་བྱེད་རོགས་བྱེད། ང་རང་སྒེར་བསམ་ཚུལ་རེད་བ། ང་ཚོ་ཡིན་ན་ཕ་ཡུལ་ལ་ཕ་ཡོད་མ་ཡོད་སྤུན་ཀྱག་ཡོད་ས་ཡོད་ཁང་པ་ཡོད། དེ་ཚོ་གཡུག་དགོས་ཚད་དེ་ད་སོ་སོ་གི་རྒྱ་མི་འདི་ལྟ་བ་མ་མཐུན་ཕྱིན་འདི་སླེབས་རེད་རེད་བ། སོ་སོ་གི་གཞུང་གི་འདི་ཡོད། སོ་སོ་གི་རྩ་བའི་བླ་མ་འདི་ཡོད་ས་འདི་སླེབས་རེད། ད་འདི་འདྲ་བྱེད་དུས་འདི་ན་སླེབས་དེ་ལས་དོན་འདི་འདྲ་བྱས་ན་སེམས་ཕམ་འདུག་དེ་གཙོ་བོ་དེ་ད་ཡོང་ཤེས་ཡོང་ཤེས་དགོས་མི་འདུག་ཁྲིམས་ཞིབ་པ་ཟུར་པ་སོང་ནས། མར་ཐོན་དགོས་དགོས། བདུན་ཕྲག་གཅིག་གི་ནང་ལ་གལ་སྲིད་འདིར་ལན་མ་སླེབས་པ་ཡིན་ན། ང་ཚོ་གངས་སྐྱིད་སྐྱིད་གཤོངས་ནས་མི་གྲངས་སྟོང་ཕྲག་མང་པོ་འཛོམས་ཡོང་པ་ཡིན། དེ་གི་གནས་ཚུལ་འགན་ཆ་ཚང་འདི་ཁྲིམས་ཞིབ་པ་ཟུར་པ་སོང་ཁྱེད་རང་ཚོ་འཁུར་དགོས་ཡོད། སུ་གཅིག་ལ་མཛུབ་བཙུགས་ས་མེད་ཁ་ཐུག་དེ་ཡིན་ཟེར། དེ་ང་རང་སྒེར་བསམ་ཚུལ་ཡིན། སྤྱིར་བཏང་ཚོགས་པའི་མི་མང་གི་མི་མང་ཁག་ཅིག་གི་བསམ་ཚུལ་དེ་འདི་ནས་ཡོད། འཁོད་ཡོད། འཁོད་ཡོད། ཐུགས་རྗེ་ཆེ། དེ་ཡང་ཡིན་མིན་ནི་ཁྱེད་ཕེབས་རོགས་བྱེད་རོགས། འོ་ལགས། ཨ་དེ། ང་རང་ཤེས་ཉེས་པ་ཡིན་ཁྱད་ཅིག་རེད། ཡ་ཕེབས་ཤིག་ཕེབས་ཤིག་ཁོ་ལ་མ་ཟ་ཕེབས་ཤིག་བཀྲ་ཤིས་བདེ་ལེགས། དེ་ནས་ང་ཚོ་གི་ད་ལྟ་དེ་བརྙན་ཐུང་འདི་བཟོ་དགོས་ཡ་དེ་ང་ཚོ་ད་རང་ཞོགས་ཀའི་ཆུ་ཚོད་9པ་ནས་འཛོམས་ནས། བཀའ་དྲུང་ཡིག་ཚང་བྱས། ཆེས་མཐོ་བའི་ཁྲིམས་ཞིབ་ཁང་བྱས། དེ་ནས་ད་ལྟ་སྤྱི་འཐུས་གྲོས་ཚོགས་ཀྱི་ཚོགས་དྲུང་ལས་ཁུངས་དང་དབུས་འོས་བསྡུ་ལས་ཁུངས་བྱས། དེ་ནས་ད་ལྟ་དགའ་ལྡན་ཕོ་བྲང་ཡིག་ཚང་དང་། དེ་ནས་གསར་འགོད་སྡེ་ཚོགས་དེ་ཚོ་ལ་ང་ཚོ་སྙན་ཞུ་ཕུལ་ག་ཕྱིན་ཡིན། སྙན་ཞུ་ཕུལ་ཡ་དེ་གི་ནང་དོན་གཙོ་བོ་དེ་ག་རེ་རེད་ཞུས་པ་ཡིན་ན། ད་ལྟ་གྲོས་ཚོགས་ཀྱི་འཐུས་མི་རྩ་འབོར་གྱི་གསུམ་ཆ་གཉིས་ལྷག་གི་ཐག་གཅོད་ཀྱི་ཐོག་ནས་ད་ལྟ་ཆེས་མཐོ་བའི་ཁྲིམས་ཞིབ་ཁང་གི་ཁྲིམས་དཔོན་གསུམ་དེ་མར་འཕོ་འགྱུར་བཏང་ཟིན་པ་ཅིག་རེད། དེ་ཟླ་བ་གཉིས་ཙམ་གྱི་རྗེས་ནས་ཁོ་རང་ཚོ་བསྐྱར་དུ་ཕྱིར་ལོག་བྱས་ཡོང་དུས་དེ་ལ་ང་ཚོ་གི་སྙན་ཞུ་ཕུལ་ག་ཕྱིན་ཡོད། དེ་སྙན་ཞུ་ཕུལ་དགོས་ཡ་རྒྱུ་མཚན་གཙོ་བོ་དེ་ཁོ་རང་ཚོ་ཚུར་ཡོང་ན་མ་འགྲིག་ཡ་གི་གནད་འགག་དེ་ག་པར་ཐུག་ཡོད་རེད་ལབ་ན། དང་པོ་དེ། བཙན་བྱོལ་བོད་མི་གི་བཅའ་ཁྲིམས་རྡོག་རོལ་བཏང་ཡོང་གི་རེད། གཉིས་པ་དེ་མི་མང་གི་འཐུས་མི། སྤྱི་འཐུས་གྲོས་ཚོགས་ཀྱི་རྩ་འབོར་གསུམ་ཆ་གཉིས་ཀྱི་ཐག་གཅོད་དེ་ལ་རྩིས་མེད་རྡོག་རོལ་བཏང་ཡོང་གི་རེད། དེ་ལ་ང་ཚོ་མི་མང་ངོས་ནས་ངོས་ལེན་རྩ་བ་ཉིད་ནས་བྱེད་ཐབས་མེད་པ་སོང་ཙང་། ཨ་ནི་ང་ཚོ་ཁ་ཤས་ཀྱིས་དེ། མི་མང་3106གི་སྐུ་ཚབ་བྱས་ནས། སྙན་ཞུ་ཕུལ་ག་ཕྱིན་ཡིན་ཟེར། ང་ཚོ་གི་ཕུལ་འབྱོར་གྱི་སྙན་ཞུ་འདི་ནང་ལ་མི་མང་3106གི་མཚན་རྟགས་དང་། ཨ་ནི་མཚོ་པདྨ་ནས་མི་མང་95གི་མཚན་རྟགས་ཡོད་པའི་གི་སྙན་ཞུ་གཅིག་སྙན་ཞུ་ཁག་གཉིས་ཡོད། དངོས་དོན་དེ་གཅིག་པ་གཅིག་རྐྱང་ཡིན་ཟེར། ད་ལྟ་ང་ཚོ་འདི་ད་སྙན་ཞུ་ཚང་མ་ཕུལ་ཚར་བ་སོང་ཙང་ཨ་ནི་ལས་དོན་གྱི་མཇུག་སྡོམ་དེ་ཞུ་གི་ཡོད། ཨ་ནི་དེ་སྔོན་ལ་400ལྷག་ཙམ་ཅིག་ཕུལ་རེད། དེ་ལ་ལན་གང་ཡང་འབྱོར་ཡོད་མ་རེད། དེ་རིང་ཡང་བསྐྱར་ང་ཚོ་ཕུལ་ཡིན། ཨ་ནི་དེ་སྔོན་ལ་ཨི་མེལ་བརྒྱུད་ནས་ཕུལ་ཡོད་རེད། དངོས་སུ་བཅར་ནས་ཕུལ་ཡོད་རེད་ཞུ་ཡ་ཡིན།